རིག་རྩལ་འགྲན་བསྡུར་སྐབས་སྐད་ཡིག་སྡེ་ཚན་གྱི་འགན་འཁུར་བཞེས་གནང་མཁན། རྒན་སྨོན་ལམ་ལགས་དང་རྒན་བསོད་ནམས་ལགས་གཉིས་ཕེབས་རོགས་གནང་། Now it's time to test some knowledge. Please welcome Team Namchu Ketsa, who won first place in North America Cultural Competition. Please give a big round of applause. གཅིག། ལགས་སོ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལྷན་རྒྱས་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་། ད་ད་ལྟ་དེའི་ཁྱུག་ཙམ་རིང་ལ་ཡ་སྐར་མ་ཁ་ཤས་ཀྱི་རིང་ལ་ང་རང་ཚོ་ཁ་སང་ཕྱི་ལོ་2026་གི་ཟླ་བ་4་པའི་ཚེས་4་ཉིན་གྱི་བྱང་ཨ་རིའི་རིག་མཛོད་འགྲན་བསྡུར་སྐབས་ལ་ཡ་ང་རང་ཚོ་རྣམ་དཔྱོད་སྐྱེད་ཚལ་གྱི་ངོས་ནས་ད་ལྟ་སློབ་གྲྭའི་གི་ངོས་ནས་སྐད་ཡིག་དང་ཟློས་གར་གཉིས་ཀྱི་ཐོག་ནས་ཨ་ནི་གོ་སྐབས་ཆ་ཚང་ཅིག་འདུག་སེ་ལེན་ཡོད་རེད་ཟེར་ནས་དང་པོ་དེ་རྣམ་པ་ཚོ་ལ་གསལ་བསྒྲགས་ཞུ་ཡ་ཡིན། དེ་ལ་ཡ་ཕྱག་ཚ་པོ་ཞིག་བརྡབ་རོགས་གནང་། ཐུགས་རྗེ་གནང་། དེ་ནས་གཤམ་ལ་ཡང་ང་ཚོ་སློབ་ཕྲུག་ཚོ་རེ་རེ་བྱས་བྱས་དུས་ཚོད་ད་ཞེ་དྲག་མེད་པ་ཞིག་སོང་ཙང་ཏིས་མགྱོགས་པོ་བྱས་བྱས་ཐོག་མར་དེ་ལ་ཡང་ང་རང་ཚོ་བྱང་ཁའི་རྣམ་དཔྱོད་སྐྱེད་ཚལ་གྱི་རིག་རྩལ་འགྲན་བསྡུར་ནང་ལ་ཡ། གཏམ་བཤད་ཀྱི་ཐོག་ནས་བྱ་དགའ་རྩེ་ཕུད་ཨང་གཉིས་པ་ལེན་མཁན་གྱི་བུ་མོ་བསྟན་འཛིན་མཁའ་འགྲོ་ལགས་ཡར་ཕེབས་སྐྱེལ་ཞུ་རོགས་གནང་། ཡར་ཕེབས་རོགས་གནང་། བསྟན་འཛིན་མཁའ་འགྲོ་ལགས་ཡར་ཕེབས་རོགས་གནང་། བསྟན་འཛིན་མཁའ་འགྲོ་ཐུགས་རྗེ་ལགས་ཨ་ནི་གཏམ་བཤད་ནང་ལ་ཆ་ཤས་བཞེས་པ་རེད། གཏམ་བཤད་ནང་ཆ་ཤས་བཞེས་ནས་ང་ཚོ་རྣམ་དཔྱོད་སྐྱེད་ཚལ་གྱི་མིང་དེ་རྦད་དེ་ཡ་ཧང་སང་ཡ་ཡ་བཀྱག་ཡོད་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་གིས་བསྟན་འཛིན་མཁའ་འགྲོ་ཐུགས་རྗེ་ལགས་ཕྱག་ཞིག་བརྡབ་རོགས་གནང་དང་པོ། ལགས་འོང་། དེ་དང་མཉམ་དུ་ད་ང་ཚོ་དུས་ཚོད་མང་པོ་མ་བཀག་པ་བྱས་ནས་མོ་རང་གིས་ཁ་སང་ནིའུ་ཡོག་གི་ད་ལྟ་རིག་རྩལ་འགྲན་བསྡུར་སྐབས་སུ་གཏམ་བཤད་ཀྱི་བརྩམས་གཞི་ག་རེ་ཡིན་པ་དེ། ད་ག་རང་གཅིག་པ་གཅིག་རྐྱང་འགོ་བརྗོད་ངོ་སྤྲོད་དང་བཅས་པ་ཚང་མ་མཇུག་མ་རྫོགས་བར་དུ་ཆ་ཚང་ཅིག་གཅིག་པ་གཅིག་རྐྱང་མོ་རང་གིས་འདུག་སེ་མར་སྒྲོག་སྦྱང་གནང་གི་རེད། ཡང་རྣམ་པ་ཚོ་ཁ་ཤས་ཅིག་གིས་སྐུ་མགྲོན་གཙོ་བོ་དང་ཟུར་དཔང་རྣམ་པ་དང་དེ་འདྲས་ཀྱི་ཡང་ཏིས་ཡ་མཚན་མཚན་ཡོང་མདོག་ཁ་པོ་རེད། དེ་ཡ་མཚན་གནང་དགོས་མ་རེད། ཁ་སང་མོ་རང་གིས་ག་རེ་ཨ་ནི་གྲ་སྒྲིག་གནང་པ་དང་ག་རེ་སྐྱོར་པ་དེ་མོ་རང་གིས་དེ་རིང་རྣམ་པ་ཚོ་ལ་འདུག་སེ་བྱས་བྱས་མར་རྩོམ་གཞི་སྐྱོར་གནང་གི་རེད་ཅེས་ཞུ་བ་ཡིན། བསྟན་འཛིན་མཁའ་འགྲོ་ལགས་ཐུགས་རྗེ་གནང་། ཨ་ནི་དབུ་འཛུགས་གནང་རོགས་གནང་། ཐུགས་རྗེ་ཆེ། འཇམ་པའི་རྡོ་རྗེ་ང་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོ་གུས་ཕྱག་འཚལ། ཅེས་བསྟན་པ་འདི་ལ་སྟོན་པ་གཉིས་པ་ལྟར་གྲགས་པ་རང་ཅག་གངས་ཅན་པ་རྣམས་ཀྱི་མགོན་སྐྱབས་དཔུང་གཉེན་དམ་པ། འཕགས་མཆོག་སྙིང་རྗེ་རང་གཟུགས་མི་ཡི་གར་གྱིས་རྣམ་པར་རོལ་བ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། ཕྱི་ལོ་2026་ཟླ་བ་4་པའི་ཚེས་4་ཉིན་བྱང་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་དབར་གྱི་གཏམ་བཤད་འགྲན་བསྡུར་ལ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས། སྐུ་ཡི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། དེ་བཞིན་བློ་གཟུ་བོར་གནས་པའི་གཟུ་དཔང་བ་རྣམ་པ། མ་རིག་མུན་པ་སེལ་བར་བྱེད་པའི་རྒན་ལགས་ལྷན་རྒྱས། ལྷག་པར་དུ་མ་འོངས་བོད་ཀྱི་སོན་རྩ་སློབ་ཕྲུག་རྒན་གཞོན་བར་གསུམ་ལ་གུས་མོ་བསྟན་འཛིན་མཁའ་འགྲོ་ཐུགས་རྗེ་ནས་བྱང་ཁ་ལི་ཧྥོར་ནི་ཡ་རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་དགེ་སློབ་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡིན། སྐབས་འདིར་གུས་མོའི་གཏམ་བཤད་ཀྱི་བརྗོད་གཞི་ནི། གོང་ས་མཆོག་གི་མཛད་རྣམ་ལས་བྱམས་སྙིང་རྗེའི་སྐོར་མདོར་ཙམ་ཞིག་ཞུ་རྒྱུ་ཡིན། འདི་ལོ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་བཞེས་པའི་དུས་ཚིགས་ཁྱད་པར་ཅན་ཡིན་ཞིང་། སྲོལ་རྒྱུན་ལྟར་ན་གོ་སྟོན་ཞེས་གྲགས་པ་དང་། ཐེངས་འདིར་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་ཡོད། ང་ཚོས་འདིར་གོ་སྟོན་ཙམ་ཞིག་སྲུང་བརྩི་ཞུ་བ་མ་ཡིན་པར། གོང་ས་མཆོག་ནས་སྙིང་རྗེའི་རང་གཟུགས་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དུ་ངོས་འཛིན་ཞུ་བ་དང་། གོང་ས་མཆོག་ནས་ངའི་ཆོས་ལུགས་ནི་སྙིང་རྗེ་ཡིན་ཞེས་ཡང་ནས་ཡང་དུ་བཀའ་གནང་མུས་ཡིན། གོང་ས་མཆོག་ནས་ གསུང་བཤད་དང་བཀའ་སློབ་གང་གནང་ཡང་དེའི་སྙིང་པོ་ནི་བྱམས་པ་དང་སྙིང་རྗེ་ཁོ་ན་ཡིན། འཛམ་གླིང་འདིར་མི་རྣམས་ལ་མཚན་གནས་མི་འདྲ་བ་དུ་མ་ཡོད། དཔེར་ན། སྲིད་འཛིན། མཁས་དབང་། སྨན་པ། ཁྲིམས་རྩོད་པ་སོགས་ཡོད་ཀྱང་། གོང་ས་མཆོག་ནི་སྙིང་རྗེའི་བདག་ཉིད། ཨིན་སྐད་ནང་The Man of Compassion ཅེས་པ་ནི་མིང་དོན་མཚུངས་པའི་མཚན་གནས་གོང་ན་མེད་པ་ཡིན། ཁོང་གི་མཛད་པ་ནི་བྱམས་པ་དང་སྙིང་རྗེ་སེམས་ཅན་ཀུན་ལ་ཕན་པ་འབའ་ཞིག་སྟེར་བ་ཉིད་ཡིན་ལ། ཁོང་གི་བྱམས་བརྩེ་དང་གཞན་ཕན་གྱི་བསམ་པ་ནི་ཆོས་ལུགས་ཙམ་མིན་པར་འགྲོ་བ་སེམས་ཅན་ཐམས་ཅད་ལ་ཉེ་རིང་གི་བསམ་པ་ཏིལ་འབྲུ་ཙམ་ཞིག་མེད་པ་དེ་ཡིན། དེ་ཡང་སྙིང་རྗེ་ནི་ཚེ་སྲོག་གི་ཆ་རྐྱེན་དང་པོ་དེ་ཡིན་ཞིང་། གལ་ཏེ་མ་ལ་སྙིང་རྗེ་མེད་ན་ཕྲུ་གུ་དེ་སྐྱེས་པ་དང་འཚོ་ཐུབ་པའི་སྐབས་མེད་ཅིང་། ང་ཚོའི་འཚོ་གནས་ནི་སྙིང་རྗེ་རང་ལ་རག་ལས་ཡོད་པས། འགྲོ་བ་ཡོངས་ཞི་བདེའི་ངང་འཚོ་གནས་ཐུབ་པར་མེད་དུ་མི་རུང་བ་ཞིག་ཡིན་པའི་ལམ་སྟོན་ཡང་ཡང་གནང་གི་ཡོད། དེང་གི་དུས་སུ་འཛམ་གླིང་ནང་འཁྲུག་རྩོད་དང་ཁོང་ཁྲོ་དབྱེ་འབྱེད་མང་བའི་སྐབས་འདིར། གོང་ས་མཆོག་གི་བྱམས་པ་དང་སྙིང་རྗེའི་ལམ་སྟོན་ནི་གོ་ལ་སྤྱི་ཡི་བདེ་སྐྱིད་སླད་ཉིན་རེའི་འཚོ་བའི་ནང་ཉམས་སུ་བླང་དགོས་པའི་གལ་གནད་ཅན་ཞིག་ཆགས་ཡོད། ཁོང་གིས་གསུངས་པ་ལྟར་ཞི་བདེ་ནི་ཕྱི་ཡི་དྲག་པོའི་གནོན་ཤུགས་ལས་བྱུང་བ་ཞིག་མིན་པར། བྱམས་པ་དང་སྙིང་རྗེའི་ནུས་པ་ལ་བརྟེན་ནས་ཡོང་དགོས་པ་ཞིག་ཡིན། མི་སྒེར་ལ་བྱམས་བརྩེ་དང་ལྡན་ན། ཁྱིམ་ཚང་ལ་བྱམས་བརྩེ་དང་ལྡན་པ། ཁྱིམ་ཚང་ལ་བྱམས་བརྩེ་དང་ལྡན་ན། སྤྱི་ཚོགས་ལ་བྱམས་བརྩེ་དང་ལྡན་པ། སྤྱི་ཚོགས་ལ་བྱམས་བརྩེ་དང་ལྡན་ན། རིམ་བཞིན་འཛམ་གླིང་སྤྱི་ལ་བྱམས་བརྩེའི་ནུས་པས་ཁྱབ་ཐུབ། འཇིག་རྟེན་གྱི་ཁ་དཔེར། གཅིག་ནས་10་དང་10་ནས་100། 100་ནས་1000་ཟེར་བ་ལྟར་ཡོང་ངེས་ཡིན། མཐའ་དོན་བྱམས་བརྩེའི་ལོ་འདིར་ཚང་མའི་ཉིན་རེའི་འཚོ་བའི་ནང་བསམ་པ་བྱམས་སྙིང་རྗེའི་ཕྱོགས་སུ་འགྲོ་བ་དང་། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱམས་སྙིང་རྗེ་འཁྲུངས་ཤིང་། བྱམས་སྙིང་རྗེའི་འོད་སྣང་གནས་འདི་དང་འཛམ་གླིང་ཀུན་ཏུ་ཉི་འོད་ལྟར་ཁྱབ་པའི་སྨོན་འདུན་དང་སྦྲགས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན་ཤོག་ཞེས་སྨོན་ཚིག་གིས་བརྒྱན་ཏེ། རང་ཅག་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཞིང་ཐུགས་བཞེད་ཟབ་མོ་རྣམས་གེགས་མེད་ལྷུན་གྲུབ་ཡོང་བ་དང་། གཞིས་བྱེས་གཉིས་པོ་ཕོ་བྲང་པོ་ཏཱ་ལར་མྱུར་དུ་མཉམ་འཛོམས་ཡོང་བའི་སྨོན་འདུན་ཤུགས་དྲག་དང་བཅས། ཐུགས་རྗེ་ཆེ། རྣམ་པ་ཚོ་ག་འདྲས་འདུག་འདི་ང་ཚོའི་རྣམ་དཔྱོད་སྐྱེད་ཚལ་གྱི་བུ་མོ་རེད་ད། ད་གཤམ་ལ་ད་ལྟ་དེ་ང་ཚོ་སྐད་ཡིག་སྡེ་ཚན་ནང་ཨ་ནི་མཉམ་ཞུགས་གནང་མཁན་སྒྲུབ་ཕྱོགས་ཐོག་ནས་མཉམ་ཞུགས་གནང་མཁན་ཨ་ནི་བུ་མོ་བསྟན་འཛིན་མཁྱེན་དཔྱོད་ལགས་ཡར་ཕེབས་རོགས་གནང་། ཧེ་ལོ། བརྒྱ་ཆ་དེ་ལག་མ་རེད་རྒྱ། རང་ཅག་གངས་ཅན་པ་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདི་གར་བྱང་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་དབར་གྱི་བགྲོ་གླེང་འགྲན་བསྡུར་ཐོག་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་རྣམ་པ། བློ་གཟུ་བོར་གནས་པའི་གཟུ་དཔང་རྣམ་པ། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་མ་འོངས་བོད་ཀྱི་སོན་རྩ། སློབ་གྲོགས་རྒན་གཞོན་བར་གསུམ་ལ་གུས་མོ་བསྟན་འཛིན་མཁྱེན་དཔྱོད་ནས་བྱང་ཁ་ལི་ཧྥོར་ནི་ཡ་རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་དགེ་སློབ་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ད་ཐེངས་གུས་མོའི་ཞུ་དོན་གཙོ་བོ་ནི་ང་ཚོའི་མི་ཚེ་ནང་རིག་པ་དང་བརྩོན་འགྲུས་གཉིས་ཀ་དགོས་ཀྱི་ཡོད་ཀྱང་། དེ་གཉིས་ལས་བརྩོན་འགྲུས་ནི་དཔེ་དང་རྒྱུ་མཚན་སྣ་ཚོགས་ལ་བརྟེན་ནས་རིག་པ་ལས་གལ་ཆེ་བ་ཡིན་པ་བརྗོད་དུ་མེད། དེར་བརྟེན་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན་ཞེས་པའི་བརྗོད་གཞི་དེའི་ཐོག་མདོར་ཙམ་ཞིག་ཞུས་ན། རིག་པ་དང་བརྩོན་འགྲུས་གཉིས་ནས་གོ་བདེ་པོའི་དབང་དུ་བྱས་ན་ང་ཚོའི་གཟུགས་པོའི་ཆ་ཤས་ཀྱི་མིག་དང་རྐང་པ་ལྟ་བུ་རེད། དཔེར་ན། མིག་གི་མདུན་དུ་ག་རེ་ཡོད་མེད་གསལ་པོ་མཐོང་བ་དང་། རྐང་པའི་གོམ་སྟབས་ས་ཕྱོགས་གང་དུ་བསྐྱོད་ཀྱང་དེར་དངོས་སུ་སླེབས་ཐུབ། མིག་ལྟ་བུའི་རིག་པའི་དངོས་པོ་དེ་ག་པར་ཡོད་མིན་དང་གང་འདྲ་ཡོད་མིན་སོགས་གནས་ཚུལ་ཞིབ་ཕྲ་ཤེས་པ་དང་། འོན་ཀྱང་དངོས་པོ་དེ་དག་དངོས་སུ་ཐོབ་པར་རྐང་པ་ལྟ་བུའི་བརྩོན་འགྲུས་ལ་བརྟེན་ནས་འབད་བརྩོན་བྱེད་དགོས། དཔེར་ན་ངག་རྒྱུན་དུ་བརྩོན་འགྲུས་མེད་ན་ཤེས་རབ་རོ་དང་འདྲ་ཟེར་བ་ལྟར་ཐབས་ཤེས་བྱེད་དགོས། གདོང་ལེན་བྱེད་དགོས། འབད་བརྩོན་བྱེད་དགོས་པ་ལས་དེ་མིན་རིག་པ་ཙམ་ལས་གྲུབ་འབྲས་གང་ཡང་ཐོབ་དཀའ་བ་ཡིན། དེ་ཡང་རྒྱུ་མཚན་དང་གནད་དོན་ལྔ་ཡི་ཐོག་ནས་ཞུས་ན། ཆོས། དཔལ་འབྱོར། ལོ་རྒྱུས། མཁས་པ། མཇུག་བསྡུ་བ་བཅས་ལས་ཐོག་མ་དང་པོ་ཆོས་སྒྲུབ་པའི་སྐབས། ནང་པ་སངས་རྒྱས་པ་ཞིག་གི་ངོས་ནས་བརྗོད་ན་ཆོས་སྒྲུབ་པར་ངེས་པར་དུ་ཤེས་རབ་དགོས་པ་ཡིན། ཤེས་རབ་ནི་རལ་གྲི་དང་བརྩོན་འགྲུས་ནི་རལ་གྲི་གཡུག་པའི་བྱ་བ་བྱེད་པ་ལྟ་བུ་རེད། དེ་ཡང་ཇི་སྐད་དུ་རྗེ་ཙོང་ཁ་པ་ཆེན་པོས་བརྩོན་འགྲུས་ལྷོད་པ་མེད་པའི་རླུང་གིས་བསྐྱོད། ཐོས་བསམ་སྒོམ་པའི་གྲུ་གཟིངས་ལེགས་བསྡམས་ནས། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་བར་ཤོག་ཞེས་གསུངས་པ་ལྟར་ངེས་པར་དུ་བརྩོན་འགྲུས་དགོས་པ་ཡིན། དེར་བརྟེན་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན་ཞེས་ཞུ་རྒྱུ་ཡིན། གཉིས་པ། དཔལ་འབྱོར། འབྱོར་ལྡན་ཞིག་ཆགས་འདོད་ན་ངེས་པར་དུ་ངལ་བ་མང་པོ་ཁྱད་དུ་བསད་ནས་དཀའ་སྡུག་དང་འབད་བརྩོན་ལ་བརྟེན་ནས་ཕྱུག་པོའི་ལམ་དུ་བསྐྱོད་དགོས། ནམ་ཞིག་འབད་བརྩོན་དང་སྡུག་རུས་སོགས་མེད་པ་ཆགས་ན་ཕྱུག་པོའམ་འབྱོར་ལྡན་ཆགས་འདོད་པའི་བསམ་པ་ཡང་རེ་བ་ཙམ་དུ་ལུས་རྒྱུ་ཡིན། གསུམ་པ། ལོ་རྒྱུས། གནའ་སྔ་མོའི་དུས་སུ་མི་དང་དུད་འགྲོ་བར་འཚོ་ཐབས་ཁྱད་པར་དེ་ཙམ་མེད། དེང་གི་དུས་སུ་འགྲོ་བ་མིས་རང་གི་རྣམ་དཔྱོད་དང་ཚན་རིག་ལ་སོགས་པའི་རྒྱུ་མཚན་སྣ་ཚོགས་ལ་བརྟེན་ནས་བསམ་ཡུལ་ལས་འདས་པའི་འཕྲུལ་ཆས་ཡར་རྒྱས་ཕྱིན་ཡོད། དེའི་ཕྱིར་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན་ཞེས་ཞུ་རྒྱུ་ཡིན། བཞི་པ། མཁས་པ། དེ་ཡང་ས་པཎ་གྱིས་མ་སྦྱངས་སྔོན་ལ་ཀུན་མཁྱེན་དུ། སོང་ལ་རྒྱུ་འབྲས་ག་ལ་བསྟེན། ཞེས་དང་དཔལ་ལྡན་ཟླ་བ་གྲགས་པས་ཀྱང་ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། ཞེས་དང་། རིག་པ་ཁོ་ན་བརྟེན་ནས་མཁས་པར་འགྱུར་བ་གཅིག་ཀྱང་མེད་ལ། འཇིག་རྟེན་གྱི་ཁ་དཔེར་བརྩོན་འགྲུས་ཅན་གྱི་རྡོ་ལ་ཨི་ཁུང་འབུས་ཞེས་གསུངས་པ་ལྟར། རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན། ལྔ་བ། མཇུག་བསྡུ་བ། སྤྱིར་རིག་པ་ཡོད་པ་ཙམ་ལས་འབྲས་བུ་ཐོབ་མི་ནུས། འོན་ཀྱང་བརྩོན་འགྲུས་ཡོད་པ་ཙམ་ལས་འབྲས་བུ་ངེས་ཅན་ཞིག་ཐོབ་ནུས་པ་ཡིན། བརྩོན་འགྲུས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཅེས་པ་ལྟར་རྒྱུ་མཚན་སྣ་མང་ལ་བརྟེན་ནས་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན་པ་སྨོས་མེད་ཡིན། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཅིང་ཐུགས་དགོངས་ཟབ་མོ་རྣམས་ཡོངས་སུ་རྫོགས་པ་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་ཉམས་པ་སོར་ཆུད་དང་མི་ཉམས་རྒྱུན་འཛིན་ཡོང་བར་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། བསྟན་འཛིན་མཁས་མཆོག་ལགས་ཐུགས་རྗེ་གནང་། མཁས་མཆོག་ད་ག་ཞུ་བ། བསྟན་འཛིན་མཁས་མཆོག་ཆ་བཞག་ན་མོ་རང་ང་ཚོ་རྣམ་དཔྱོད་སྐྱེད་ཚལ་གྱི་འཛིན་གྲྭ་10པའི་སློབ་མ་རེད། བྱང་ཨ་རི་ནང་ལ་འཛིན་གྲྭ་10པ་ཡོད་དེ་ངས་དེ་ང་ཚོ་རྣམ་དཔྱོད་སྐྱེད་ཚལ་གཅིག་པོ་རེད། འདིའི་ནང་གི་སློབ་མ་བསྟན་འཛིན་མཁས་མཆོག་ལགས་རེད། ཨ་ནི་བསྟན་འཛིན་མཁས་མཆོག་ལགས་ཁོ་རང་ད་ལྟ་འདི་སྐད་ཡིག་ནང་མཉམ་ཞུགས་གནང་པ་མ་ཟད་ཟློས་གར་ནང་ལ་འཁྲབ་གཞས་དང་མཉམ་གཞས་དང་ཚང་མ་ནང་ལ་ཁོ་རང་མཉམ་ཞུགས་གནང་ཡོད་རེད། དེ་ཡིན་དུས་མོ་རང་ལ་རྣམ་པ་ལྷན་རྒྱས་ཚང་མ་གིས་ཕྱག་ཡག་པོ་ཅིག་བརྡབ་རོགས་གནང་། ཐུགས་རྗེ་ཆེ། འདིའི་རྗེས་ལ་ད་ལྟ་ང་ཚོ་དགག་ཕྱོགས་ནས་ཨ་ནི་འདི་མཉམ་ཞུགས་གནང་མཁན་འདི་བུ་མོ་བསོད་ནམས་དབྱངས་འཛིན་ལགས། ཨ་ནི་བསོད་ནམས་དབྱངས་འཛིན་ལགས་དེ་སྡིངས་ཆའི་སྒང་གཅིག་ཕེབས་རོགས་གནང་། ཨ་ནི་བསོད་ནམས་དབྱངས་འཛིན་ལགས་ཀྱི་གཏམ་བཤད་དེ་མར་ཀློག་རོགས་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འཛིན་མགོན། ཤངས་ན་དཔལ་མོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་ཞི་དོན་ལྷུན་གྲུབ་ཤོག་ཅེས་གོང་ས་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདི་གར་ཤངས་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་དབར་གྱི་བགྲོ་གླེང་འགྲན་བསྡུར་ཐོག་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་ཤངས་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། བློ་གཟུ་བོར་གནས་པའི་གཟུ་དཔང་རྣམ་པ། དེ་བཞིན་ཤོག་གྲྭ་ཁག་ནས་ཕེབས་པའི་མ་འོངས་བོད་ཀྱི་སོན་རྩ་སློབ་གྲོགས་རྒན་གཞོན་བར་གསུམ་ལ། གུས་མོ་བསོད་ནམས་དབྱངས་འཛིན་ནས་ཤངས་ཁ་ལི་ཧྥོར་ནི་ཡའི་རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་དགེ་སློབ་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། དེ་རིང་གུས་མོས་རིག་པ་ལས་བརྩོན་འགྲུས་གལ་ཆེ་ཞེས་པའི་བརྗོད་གཞི་དགག་ཕྱོགས་སུ་ལངས་ཏེ་གཏམ་བཤད་བྱ་རྒྱུ་ཡིན། སྤྱིར་རིག་པ་ལས་བརྩོན་འགྲུས་གལ་ཆེ་ཞེས་པའི་བརྗོད་གཞི་ཞེས་པའི་རིག་པ་དང་བརྩོན་འགྲུས་གཉིས་གཅིག་ཡོད་ན་ཅིག་ཤོས་མེད་དགོས་པ་མ་ཡིན་པར། དེ་གཉིས་ལས་གང་ཞིག་གནད་ཆེ་བ་དང་གཙོ་ཆེ་བ་གལ་ཆེ་བ་ཡིན་མིན་ལ་གོ་དགོས་པས་གུས་མོས་ གོང་གི་བརྗོད་གཞི་འགག་ཤོས་སུ་བླངས་ནས་བརྩོན་འགྲུས་ལས་རིག་པ་གལ་ཆེ་ཞེས། སྐད་གསང་མཐོན་པོའི་ཞུ་འདོད་བྱུང་། བོད་ཀྱི་གཏམ་དཔེར། གཞོན་པའི་ཤེད་ལས་རྒན་པོའི་ཇུས་བཟང་ཟེར་བ་བཞིན། བརྩོན་འགྲུས་ཡོད་པའི་མིས། དཀའ་སྡུག་མང་པོ་རྒྱག་དགོས་པའི་གནད་དོན་རྣམས་བློ་རིག་ཡོད་པའི་མིས་སྟབས་བདེ་བོའི་ངང་སྒྲུབ་ཐུབ་པས། བྱ་བ་གང་ཞིག་བྱེད་ཀྱང་བརྩོན་འགྲུས་ལས་རིག་པ་གལ་ཆེ་བར་མཐོང་། དེ་ཡང་རྒྱུ་མཚན་རྣམ་པ་གསུམ་གྱི་སྒོ་ནས་བརྗོད་ན། དང་པོ། ལེགས་ཉེས་བླང་དོར་འབྱེད་པའི་མིག་ལྟ་བུ་ཡིན་པས་རིག་པ་གལ་ཆེ། མི་དང་སྲོག་ཆགས་གང་འདྲ་ཞིག་ལ་མིག་མེད་ན་འཇིག་རྟེན་གྱི་མཛེས་སྡུག་མི་མཐོང་ལ། ཉིན་མཚན་དང་དཀར་ནག་ཡག་སྡུག་སོགས་ཀྱི་དབྱེ་བ་འབྱེད་མི་ཐུབ་པ་ལྟར། གལ་ཏེ་རིག་པ་ཡོད་ན་ཡོད་ཚད་ལས་རྒྱལ་ཐུབ་སྟེ། ཤེས་རབ་ལྡན་པ་མགོ་སྐོར་ཡང་བྱ་བའི་ཆ་ལ་རྨོངས་མི་འགྱུར་ཞེས་ངང་པས་ཆུ་ལས་འོ་མ་འབྱེད་པ་ལྟར། ལེགས་ཉེས་བླང་དོར་གསལ་པོར་ཤེས་ནུས་པས་བརྩོན་འགྲུས་ལས་རིག་པ་གལ་ཆེ། གཉིས་པ། རིག་པ་ནི་རིག་པའི་ནུས་སྟོབས་ལ་བརྟེན་ནས་གསར་གཏོད་ཀྱི་ཕན་རླབས་ཆེན་པོ་བསྐྲུན་ཡོད། གོང་ས་མཆོག་ནས་རླབས་ཆེན་གྱི་ཐུགས་བསྐྱེད་དམ་བཅའ་བཞི་ཡི་སྒོ་ནས་འཛམ་གླིང་ཡོངས་ལ་ཞི་བདེ་དང་འཆམ་མཐུན་གྱི་ལམ་བུ་གསར་གཏོད་གནང་ཡོད། སློབ་དཔོན་ཐོན་མི་སམ་བྷོ་ཊས་བོད་ཡིག་གསར་གཏོད་གནང་། དེ་བཞིན་ནི་ཁོ་ལ་ཐེ་སི་ལ་དང་ཐོ་མཱས་ཨེ་ཌི་སན་གཉིས་ཀྱིས་གློག་དང་གློག་སྒྲོན་གསར་གཏོད་གནང་ནས་མུན་ནག་གི་མཚན་མོར་དཀར་གསལ་གྱི་འོད་སྣང་སྟེར་ཐུབ་པ་བྱུང་ཡོད། ད་དུང་མིའི་བློ་གྲོས་དང་རིག་པ་ལ་བརྟེན་ནས་ད་ལྟ་ང་ཚོས་དངོས་སུ་བེད་སྤྱོད་བྱེད་བཞིན་པའི་གནམ་གྲུ་དང་གློག་ཀླད། ཁ་པར། དྲ་རྒྱ་སོགས་གསར་དུ་བྱུང་ཞིང་། ང་ཚོའི་ཉིན་རེའི་འཚོ་བའི་གནས་སྟངས་ལ་འགྱུར་བ་ཧ་ཅང་ཆེན་པོ་བྱུང་ཡོད། དཔེར་ན། རིག་པ་ནི་འགྲོ་བ་མིའི་བསམ་བློ་གསར་པ་དང་ལྟ་གྲུབ་གསར་པ། རིག་གནས། ཆབ་སྲིད། དཔལ་འབྱོར། འཕྲོད་བསྟེན། ཚན་རིག་སོགས་གསར་དུ་གཏོད་པའི་ལྡེ་མིག་ལྟ་བུ་ཡིན་པས་བརྩོན་འགྲུས་ལས་རིག་པ་གལ་ཆེ། གསུམ་པ། མཇུག་བསྡུ་བ། མདོར་ན། ང་ཚོ་ལ་ཐོབ་འདོད་པ་ནི་བདེ་སྐྱིད་ཡིན་ལ། ང་ཚོས་རྒྱུན་དུ་འཚོལ་བཞིན་པའང་བདེ་སྐྱིད་ཁོ་ན་ཡིན་པས། རང་གི་འདོད་དོན་སྒྲུབ་པར་བརྩོན་འགྲུས་དགོས་ཀྱང་། ཇི་སྐད་དུ། འཇིག་རྟེན་འདི་དང་ཕ་རོལ་གྱི། བདེ་བ་སྒྲུབ་པ་ཤེས་རབ་ཡིན། ཞེས་གསུངས་པ་ལྟར། རིག་པ་ངེས་པར་དུ་དགོས་པས་བརྩོན་འགྲུས་ལས་རིག་པ་གལ་ཆེའོ། མཐའ་དོན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། བུ་མོ་ད་དངོས་གནས་དྲང་གནས། ད་མི་མང་ཚོ་དངོས་གནས་ཞུ་རོགས་གནང་། ད་སྤུ་གུ་འདི་ཚོ་གི་འདི་འདྲ་དཔེ་ངག་ཐོག་ཁོ་རང་འདི་ར་སྐྱོར་ཡ་འདུག་བ། ཧང་སང་ཡ་རེད། ད་སྤུ་གུ་གང་ག་ལ་མིག་ལྟ་དེ་ཡ་རེད། དཔེ་ཡག་པོ་རེད་ལོ། མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་བུ་མོ་གཉིས་ཡར་ཕེབས་དང་གཏམ་བཤད་དང་ཁོ་ན་ཚོ། འདི། ལགས་སོ། ལགས་འདི་བར་དུ་དེ་ལ། ལགས་འོང་རྣམ་པ་ལགས། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོས་དུས་ཚོད་མང་པོ་ཅིག་དམ་འཛིན་བྱེད་དགོས་ཀྱི་འདུག་ར་བ། དེ་ནས་ང་ཚོ་ཁོ་ན་ཚོ་དེ་ག་ད་ལྟ་བགྲོ་གླེང་དགའ་ཕྱོགས་དྲུག་ཕྱོགས་གཉིས་བྱས། དེ་ནས་གཏམ་བཤད་ཀྱི་སྡེ་ཚན་གསུམ་དེ་རེད། སྐད་ཡིག་ནང་ལོགས་ར་བ། ད་སྐད་ཡིག་ནང་ལོགས་ལ་ཡ་དྲི་ཚིག་གི་སྡེ་ཚན་ཟེར་ཡ་ཅིག་ཡོད་རེད། ཁུའི་ཛི་ཟེར་གྱི་འདུག་བ་ཨིན་ཇི་ནང་ལོགས། དེ་ཡིན་དུས་ང་ཚོ་ཁུའི་ཛི་གི་སློབ་མ་བཞི་ཡོད་རེད། སློབ་མ་བཞིའི་ནང་ནས་སློབ་མ་དང་པོ་དེ། ལྷ་མོ་བསྟན་འཛིན་རྡོ་རྗེ་ལགས་ཡར་ཕེབས་རོགས་གནང་། ཕྱག་བརྡབ་རོགས་གནང་། ལྷ་མོ་བསྟན་འཛིན་རྡོ་རྗེ་ལགས། བྱང་རྒྱལ་རྣམ་དཔྱོད་དགེ་རྩའི་སློབ་གྲྭའི་འཛིན་རིམ་ལྔ་པ། རྒན་སྨོན་ལམ་ལགས་ཀྱི་སློབ་ཕྲུག་རེད། འདི་གཅིག་བྱས། འདིའི་རྗེས་ལ་ཡ། ང་རང་ཚོའི་གི་བྱང་རྒྱལ་རྣམ་དཔྱོད་དགེ་རྩའི་སློབ་གྲྭའི་འཛིན་རིམ་ལྔ་པའི་ནང་ལ་ཡ་དྭངས་གསལ་བསྟན་འཛིན་ཐུགས་ཆེན་ཡར་ཕེབས་རོགས་གནང་། ཕྱག་བརྡབ་རོགས་གནང་། ཐུགས་རྗེ་གནང་། དེ་ནས་མུ་མཐུད་དུ་ང་རང་ཚོ་འཛིན་གྲྭ་ལྔ་པའི་ནང་ལ་ཡ་སློབ་མ་བསོད་ནམས་མཚོ་མོ་ཡར་ཕེབས་རོགས་གནང་། ལགས་སོ། ད་ད་དུང་སུ་ལྷག་ཡོད་རེད། ལགས། སུ་ལྷག་ཡོད་རེད། ལགས་འོང་། བྱང་རྒྱལ་རྣམ་དཔྱོད་དགེ་རྩའི་སློབ་གྲྭའི་འཛིན་རིམ་དྲུག་པའི་སློབ་མ་བློ་བཟང་བལ་ཡུལ་ལགས་ཡར་ཕེབས་རོགས་གནང་། ཐུགས་རྗེ་གནང་། ཕྱག་ཚ་བོ་ཅིག་ཐུགས་རྗེ་གནང་། ལགས་འོང་། ཨ་ནི། ཁོ་རང་ཚོའི་གི་དྲི་ཚིག་འགྲན་བསྡུར་སྐབས་སུ་དྲི་བ་ རྣམ་པ་ཚོས་མཁྱེན་གྱི་ཡོད་པས། དྲི་བ་ག་ཚོད་སྦྱངས་ཡོད་རེད། 300་མ་རེད་གང་ས། ལ། 105། ལས་སླ་པོ་མ་རེད་ད། དྲི་བ་105་དེ་ང་ཚོ་རྣམ་པ་ཚོ་ཡིག་ཚད་བཏང་ག་འགྲོ་མྱོང་ཡོད་པས། DMV ཡིག་ཚད། འོ་དེ་ནང་བཞིན་དྲི་བ་མང་པོ་ཅིག་ལ་དོ་སྣང་བྱེད་དགོས་རེད། རེད་བ། ལོ་རྒྱུས་རེད། ཨ་ནི་ད་ག་ནང་བཞིན་གྱི་སྐད་ཡིག་རེད། ད་མང་པོ་ཅིག་ད་དུས་ཚོད་ག་ནས་ཟིན་གྱི་འདུག་རེད་བ། དུས་ཚོད་དེ། ལགས་སོ། ད་འགྲེལ་བཤད་མང་པོ་རྒྱག་གི་མེད། དེ་ཕྱིར་ཁོ་རང་ཚོ་གི་དྲི་བ་ཧང་སང་ཡ་མང་པོ་ཅིག་སྦྱོང་བརྡར་ཚང་མས་གནང་ཡོད་རེད། རེད་བ། དཔེ་མི་སྲིད་ཀྱི་སྤོབས་པ་ཆེ་དགོས་ཡ་ཅིག་རེད་ཟེར་ནས་དེ་འདྲ་ཞུ་ཡ་ཡིན། དེ་ནས་དེའི་རྗེས་ལ་ཡང་སློབ་མ་ཚོ་གཞན་པ་ཚང་མ་ཡར་ཕེབས་རོགས་གནང་། ད་ལྟ་བགྲོ་གླེང་རྣམ་པ་གཉིས་བྱས། མཁའ་འགྲོ་ཡར་ཕེབས་རོགས་གནང་། ད་གིན་གཏམ་བཤད་གནང་མཁན། ཚང་མ་ཡར་ཕེབས་རོགས་གནང་། ད་ང་ཚོ་དུས་ཚོད་འདི་ཏོག་ཙམ་མགྱོགས་སུ་བྱེད་དགོས་འདུག་དངོས་གནས་བྱས་ན་འདི་སྐོར་ལ་གྲ་རྒྱས་པོ་དེ་འདྲ་ཡོད་ལ། ལགས་ཡར་ཕེབས་རོགས་གནང་། ཚང་མ་མགྱོགས་སུ་ཕེབས་རོགས་གནང་། ངས་དེའི་བར་དུ་མཁྱེན་རྟོགས་ཆེད་ལ་ཞུ་ཡ་ལ་ཡ། ང་ཚོ་ད་ལན་གྱི་འགྲན་བསྡུར་འདིའི་ནང་ལོགས་ལ་ཡ་སྡེ་ཚན་འདྲ་པོ་ཅིག་མ་སོང་ན་མང་པོ་ཅིག་གིས་མཁྱེན་གྱི་མི་འདུག་རེད་བ། སྐད་ཡིག་དང་ཟློས་གར་ཅིག་གཉིས་ཡོད་རེད། རེད་བ། སྐད་ཡིག་དང་ཟློས་གར་གཉིས་དེ་ཕར་ཕྱེ་བ་ཡིན་ན། སྐད་ཡིག་ནང་ལོགས་ལ་ཡ། ཨ་ནི། ད་ལྟ། དྲི་རྩད་ཟེར་ཡ་དེ་གཅིག་བྱས། དེ་ནས། གཏམ་བཤད་ཟེར་ཡ་དེ་གཅིག་བྱས། དེ་ནས། དགག་ཕྱོགས་དང་སྒྲུབ་ཕྱོགས་ཀྱི་བགྲོ་གླེང་ཟེར་ཡ་དེ་ཡོད་རེད། རེད་བ། དེ་ཚང་མ་ནང་ལོགས་ནས་སྐད་ཡིག་ཆ་ཚང་ནང་ལོགས་ནས་ཨང་ཀི་རེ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 ་འདུག་སེ་བྱས་ནས་བཀྱག་བཞག་ཡོད་རེད། རེད་བ། དེ་མ་གཞི་ངས་དེ་མར་ཅིག་ཞུ་གི་ཡིན། རེད་བ། རིག་རྩལ་འགྲན་བསྡུར་གྱི་སྡེ་ཚན་གཉིས་ཡོད། སྐད་ཡིག་དང་ཟློས་གར། སྐད་ཡིག་ནང་དུ་དྲི་རྩད། བགྲོ་གླེང་། སྒྲུབ་ཕྱོགས་དང་དགག་ཕྱོགས། གཏམ་བཤད། ཟློས་གར་ནང་དུ་མཉམ་གཞས་དང་འཁྲབ་གཞས། དྲི་རྩད་དེ་ང་ཚོ་ཨང་གཉིས་པ་ཆགས་ཀྱི་འདུག་རེད་བ། དྲི་རྩད་འགྲན་བསྡུར་དེ་ཨང་གཉིས་པ་ཆགས་ཀྱི་འདུག་དེ་ནས་བགྲོ་གླེང་གི་སྒྲུབ་ཕྱོགས་དེ་ཨང་ཀི་གསུམ་པ་ཆགས་ཀྱི་འདུག་དེ་ནས་བགྲོ་གླེང་གི་དགག་ཕྱོགས་དེ་ཨང་ཀི་དང་པོ་ཆགས་ཀྱི་འདུག་དེ་ནས་གཏམ་བཤད་དེ་ཨང་ཀི་གཉིས་པ་ཆགས་ཀྱི་འདུག་འོ་འདུག་སེ་བྱས་བྱས་ང་རང་ཚོའི་སྐད་ཡིག་སྡེ་ཚན་ནང་ལོགས་ནས་འདུག་སེ་བྱས་བྱས་དེ་རེད། ཟློས་གར་ལ་ད་ལྟ་མཉམ་གཞས་ཨང་ཀི་གསུམ་པ་འདུག་སེ་ཆགས་ཀྱི་འདུག་རེད་བ། དེའི་བརྒྱུད་རིམ་ནང་ལ་ད་ང་ཚོ་ཕྱི་ལོ་2026ཟླ་བ་4པའི་ཚེས་4ཉིན་གྱི་བྱང་རྒྱལ་རིག་རྩལ་འགྲན་བསྡུར་གྱི་ཁྱོན་ཡོངས་ནས་རྩེ་ཕུད་ཨང་དང་པོ་དེ་བཀྱགས་པ་རེད་ཟེར་ནས་ཞུ་ཡ་ཡིན། རྣམ་པ་ཚོ་ལ་ཞུ་ཡ་གཙོ་བོ་དེ་གང་ཡིན་ལབ་ན། འདིའི་བརྒྱུད་རིམ་དེ་མཁྱེན་པ་གནང་རོགས་གནང་། དང་པོའི་དང་པོ་རེད་ཟེར་དུས་ཙམ་པ་ལ་འདི་ག་འདྲའི་འདྲ་པོ་ཅིག་ཡིན་ན་བསམ་ནས། བརྒྱུད་རིམ་མང་པོ་ཅིག་ལ་བརྒྱུད་བྱས་གཞི་ནས་དང་པོའི་དང་པོ་ཐོབ་ཡ་རེད་མ་གཏོགས་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་ནས་ད་ང་ཚོ་ལྕགས་ལྕགས་བྱེད་དགོས་འདུག་རེད་བ། དེ་ཡིན་དུས་ད་ངས་ཀྱི་བིག་ཙི་ཞིག་ཞུས་ན། ད་རིང་ད་ང་ཚོ་སྤུ་གུ་དེ་གས་ཀྱི་ང་ཚོ་རྣམ་དཔྱོད་སྐྱེད་ཚལ་གྱི་སློབ་ཕྲུག་དེ་གས་ཀྱི་དཀའ་ལས་བརྒྱབ་ནས་རེད་བ། ཕ་གི་བྱང་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་སྟོབས་ནག་འདིའི་ནང་ནས་ཨང་ཀི་དང་པོ་ལེན་ཐུབ་པ་དེ་ལ་ང་ཚོ་ཨ་ནི་བྱང་ཀ་ལི་ཧྥོར་ནི་ཡ་རྣམ་དཔྱོད་སྐྱེད་ཚལ་ང་ཚོ་ཕ་མ་རྣམ་པ་དང་ང་ཚོ་དེ་ས་གནས་འདི་བསྡད་མཁན་བོད་པ་རྣམ་པ་ཚོས་ཀྱི་སྤོབས་པ་བྱེད་འོས་པ་མ་ཟད། བོད་ཁྱོན་ཡོངས་ནས་བོད་པ་བཞུགས་ས་ག་བ་ཡིན་ནའི་ཚང་མ་གིས་སྤོབས་པ་བྱེད་འོས་པ་ཅིག་རེད་བསམ་གྱི་ཡོད་རེད་བ། འདི་ཡིན་དུས་དཔེར་ན་ཆེ་ས་ནས་ཞུས་པ་ཡིན་ན་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ང་ཚོས་ཀྱི་ད་རིང་དངོས་གནས་བརྟན་བཞུགས་ཅིག་ཕུལ་བ་རེད་བསམ་གྱི་ཡོད་ང་ཚོ་འདི་ནས་རེད་བ། དེ་ནས་ཨ་ནི་ང་ཚོ་འདི་ཕ་མ་ཚོ་ལ་ཡིན་ནའི་ད་ང་ཚོ་ད་སྐུ་མཁྱེན་བོད་སྐད་བོད་ཡིག་ལ་དོ་སྣང་གནང་རོགས་གནང་ཟེར་ཞིག་འདི་ལ་བརྡ་ལན་ཅིག་གནང་ཡོད་རེད་བསམ་ནས་ངས་འདི་གཅིག་བསམ་གྱི་ཡོད། དེ་ནས་ཕར་ཕྱོགས་ངོས་དེ་རྒྱ་ནག་དམར་པོའི་གཞུང་ནས་ང་ཚོ་ལ་རྦད་དེ་ཁྲིམས་དང་སྒྲིག་གཞིའི་ཐོག་ནས་བཙན་དབང་གིས་ང་ཚོ་བོད་སྐད་རྩ་མེད་བཟོས་པའི་དུས་ཚོད་དེ་འདྲའི་ཅིག་ལ་ང་ཚོ་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་བོད་ཀྱི་སྐད་ཡིག་ཐོག་ལ་བཀའ་སློབ་གནང་དེ་འདྲའི་དུས་ཚོད་ཅིག་ལ་ང་ཚོ་རྣམ་དཔྱོད་སྐྱེད་ཚལ་སློབ་ཕྲུག་དེ་གས་ཀྱིས་དཀའ་ལས་བརྒྱབ་ནས་ད་རིང་ཨང་ཀི་དང་པོ་ཐོབ་པ་འདི་ལ་ཨ་ནི་དངོས་གནས་ང་ཚོ་ཚང་མ་དགའ་འོས་པ་ཅིག་དང་སྤོབས་པ་སྐྱེ་འོས་པ་ཅིག་རེད། འདི་ཡིན་དུས་ཚང་མ་གིས་ཚང་མ་ཡར་བཞེངས་རོགས་གནང་། ཚང་མ་ཡར་བཞེངས་བྱས་ཕྱག་བརྡབ་རོགས་གནང་། ཚང་མ་ཡར་བཞེངས་རོགས་གནང་། ཚང་མ་ཡར་བཞེངས་ནས་ཕྱག་ཤུགས་ཆེན་པོ་ཅིག་བརྡབ་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ཨ་ནི་ཞུ་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཡ་ད་ང་ཚོ་འགྲིག་ཁོ་རང་ཚོ་བཀའ་མོལ་བིགས་བིགས་འདྲ་གསུང་ཡ་འདུག་ཞུ་གི་ཡིན། དེ་ཞུ་ཨ་རྣམ་པ་གཉིས། མཁྱེན་ཆེ། མཁྱེན་ཆེ། ཡ་དེ་ནས་འགོ་བཙུགས་ན་ད། བིགས་བིགས་གསུང་ན་ད་མ་རེད། བཤད་ཡོད་པས་མ་རེད། གསུང་རོགས་གནང་། གསུང་རོགས་གནང་། རེ་རེ་བྱས་ནས། སྟོང་པ་མིན་ཟེར་རྣམ་པ་ཚོ་ཅིག་གསན་རོགས་གནང་། ལགས་སོ། ཚོར་སྣང་གི་སྐོར་རེད། ནིའུ་ཡོག་འབྱོར་རྗེས་སྐྱིད་པོ་རྒྱ་བོ་བྱུང་སོང་། ཡིན་ནའི་ནིའུ་ཡོག་གི་སླེབས་པའི་སྔོན་ལ་ལས་ཀ་ཧང་སང་ཡ་མང་པོ་ང་ཚོས་བྱས་ཡོད་རེད། དེ་ནི་ལས་ཀ་འདི་ད་ཁག་པོ་འདུག་དུས་ཚོད་ན་ད་དུས་ཚོད་ག་རེ་ཨིན་ཇི་བསླབ་བྱ་འབྱོར་རྗེས་དུས་ཚོད་ལས་ཡོད་ཡ་ད་བཟོ་ཡ་ཁག་པོ་རྒྱ་བོ་འདུག་ཡིན་ནའི་ད་བོད་ཡིག་དང་བོད་སྐད་སྦྱང་ཡ་ལ་ཧང་སང་གལ་ཆེན་པོ་རེད། དེ་ནི་ང་ཚོས་ཚང་མ་དུས་ཚོད་འདི་བཟོས་ཡོད། དེ་ནི་སྐྱིད་པོ་རྒྱ་བོ་བྱུང་སོང་། དེ་ནི་ང་ཚོའི་མཛའ་བོ་ནི་ཧང་སང་ཡ་ཡག་པོ་རག་སོང་། དེ་ནི་ ད་སྐྱིད་པོ་བྱུང་ཚེ་ཐུགས་རྗེ་ཆེ། འོ་རྒན་ལགས་ཚང་མ་དང་ཕ་མ་ཚང་མ་ལ་རེད། ཉུང་ཉུང་ལྷོད་ལྷོད་ཞིག་བཏང་སྟེ། Okay. དང་ཤོས་ང་ནིའུ་ཡོག་ལ་འགྲོ་བའི་གོ་སྐབས་དེ་རག་པ་དེ་ང་གཟའ་མཇུག་སློབ་གྲྭ་དང་ཊེག་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ང་ནིའུ་ཡོག་ལ་འགྲོ་ནས་ང་ཡིད་སྐྱིད་པོ་ཆགས་སོང་། ང་སྤུ་གུ་མང་པོ་དཔེ་ཐུག་སོང་། ཨ་ནི་ང་སི་ཊེ་ཇི་ལ་འགྲོ་ནས་ང་ཞེད་མ་སོང་། ག་རེ་བྱས་ནས་ང་ཧུར་ཐག་སྦྱངས་ཡོད། ད་ལྟ་འདི་ནིའུ་ཡོག་ལ་འགྲོ་ནས་དཔེ་དགའ་པོ་བྱུང་སོང་། ཡིན་ཡང་ད་ལྟ་ནིའུ་ཡོག་ལ་འགྲོ་ནས་གོ་སྐབས་དཔེ་མང་པོ་རག་སོང་། ཨ་ནི་ད་ལྟ་ང་ཚོ་རྒྱལ་རབས་མཛད་རྣམ་དང་སྐད་ཡིག་ཚང་མ་ང་ཚོ་ཡག་པོ་སྦྱངས་ནས་ང་ཚོ་ཐོབ་སོང་། འདིའི་རྗེས་ལ་ང་ཚོ་འདི་སློབ་ཕྲུག་མང་པོ་མཐོང་ནས་འདི་ཡག་པོ་བྱུང་། གྲོགས་པོ་ཡག་པོ་བཟོས། ཡིན་ཡང་ང་ཚོ་གྲོགས་པོ་བའི་བའི། ཨ་ནི་ད་ལྟ་འདི་རྗེས་ལ་ང་ཚོ་འདི་བྱས་ནས་ང་བསམ་སོང་། ད་ལྟ་འདི་ཀོམ་པི་ཊི་ཤན་བྱས་ནས་ང་འདི་བསམས། རྒྱ་མི་ད་ལྟ་བོད་ནས་བཙན་འཛུལ་བྱེད་མཁན་ནས་བོད་པ་བའི་བའི་འགྲོ་གི་ཡོད་རེད། སོ་ད་ལྟ་ང་བསམ་སོང་། ག་འདི་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། བའི་བའི་བའི། ཐུགས་རྗེ་ཆེ། བློ་བཟང་ཡ། བསོད་ནམས། སོ་ངས་ང་ཚོ་སི་ཊེ་ཇི་ཆུ་ཚོད་2་བསྡད་ནས་ར་ང་ཏི་ཤེས་སོང་ར། བ་ཇ་ཆུ་ཚོད་2་བསྡད་དུ་སོང་ཙང་སྐྱིད་པོ་དཔེ་ཆགས། ཨན་སར་ཚང་མ་རའིཊ་ཆགས། ཨ་ནི་སྐྱིད་པོ་དཔེ་ཆགས་སོང་། ཨེག་སི་པི་རི་ཡན་སི་ཡག་པོ་དཔེ་འདུག་ང་ནིའུ་ཡོག་འགྲོ་བའི་གོ་སྐབས་རག་འདི་ང་གཟའ་མཇུག་སློབ་གྲྭ་དང་ཊེག་ལ་ཐུགས་རྗེ་གནང་ལབ་ཡིན། ང་ནིའུ་ཡོག་འགྲོ་དུས་སློབ་གྲྭ་ལ་སྤུ་གུ་མང་པོ་འདུག་ཡིན་ན་ཡང་ང་སི་ཊེ་ཇི་ལ་འགྲོ་དུས་ང་ཞེད་མ་སོང་། ག་རེ་བྱས་ནས་ང་མང་པོ་སྦྱངས་ཡིན། སོ་ང་དང་པོ་དགེ་རྒན་དང་ང་ཚོ་ཨ་ཅེ་པི་རིན་སི་པལ་དགེ་དོན་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་སྤུ་གུ་ཆུང་ངུ་དེ་ཚོ་ལ་མུ་མཐུད་ནས་སློབ་སྦྱོང་ཡག་པོ་སྦྱང་རོགས་གྱིས། ང་བསམ་ཚུལ་ང་ཚོ་ཨང་དང་པོ་ཐོབ་པ་དེ་ང་ཚོ་གཅིག་པུ་མ་རེད། ང་ཚོ་ཕ་མ་དང་དགེ་ལགས་དམིགས་བསལ་དགེ་ཚེ་རིང་དཔའ་མོ། དགེ་ཚེ་རྡོར། ཨ་ནི་དགེ་སྐལ་བཟང་། དགེ་སྨོན་ལམ། སློབ་སྤྱི་དགེ་དོན་ཡོད་ལགས། དགེ་བསོད་ནམས་འཛམ་གླིང་། ཨ་ནི་དགེ་ཚེ་ལེགས་ལགས། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ག་རང་ཡིན། ཐུགས་རྗེ་གནང་། དུས་ཚོད་མི་འདུག་ང་ཚོ་ལ་ར། ཐུགས་རྗེ་ཆེ། དེ་སློབ་སྤྱི་ལགས་ཀྱིས་དེ་ཅིག་སྐར་མ་གཅིག་གསུང་ཡ་ཡོད། ད་ངེད་ཀྱི་རྣམ་པ་ཚོ་ཁོང་ཚོ་འདིར་མར་ཕེབས་བཞུགས་པ་ར་ལ་ར་བ། ད་འདི་ཡིན། ད་ལྟ་ང་ཚོ་དེ་ནིའུ་ཡོག་ལ་ཚགས་ཚུད་པོ་ལམ་ལྷོང་བྱུང་ཡས་ཀྱི་འདི་རྒྱབ་ལོགས་ལ་ད་ལག་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། འདི་ནང་ལོགས་ནས་ད་གཙོ་བོ་ང་རང་ཚོ་གི་ཕ་མ་ཚོ་རང་ཆགས་སྡོད་ཀྱི་ཡོད། ད་ག་ནང་བཞིན་ང་རང་ཚོ་དེ་ཚོགས་པ། ཚོགས་པའི་གི་རྒྱབ་རྟེན་མེད་པ་ཡིན་ན་ཡོང་ཡས་ཁོ་རང་ཡོད་མ་རེད་རེད་བ། བྱས་ཙང་འདི་ཡིན་དུས་ད་ངས་དེ་དུས་ཚོད་མང་པོ་ཞེ་དྲག་མ་ལེན་གི་ནི། ད་ང་ཚོ་འདི་ལས་གཞི་འདི་མཇུག་སྒྲིལ་བ་སོང་ཙང་འདི་གི་ངེད་ཀྱི་བྱུང་དང་སོང་འདི་གི་མདོར་བསྡུས་ཅིག་མར་ཀློག་བཤད་ཀྱི་ཡིན་རེད་བ། ད་ལྟ་དེ་གཅིག་བྱས་ན་ད་ལྟ་འདི་སྒང་ལ་ཅིག་སྟོན་ཐུབ་པའི་རེ་བ་ཡོད། ད་གཙོ་བོ་དེ་འདི་རེད། ད་གང་ལྟར་འདི་གི་ཆེད་དུ་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་གི་ཆེད་དུ་ད་ང་ཚོའི་ཚོགས་པ་ལ་བརྡབ་གསིག་ཚོགས་པའི་གི་མ་དངུལ་ལ་བརྡབ་གསིག་མ་ཐེབས་པའི་ཆེད་དུ། ཨ་ནི་ང་ཚོའི་ཕ་མའི་ཚོགས་ཆུང་རེད། ཕ་གིའི་རྣམ་དཔྱོད་སྐྱེད་ཚལ་ད་ལྟ་དེ་རིག་རྩལ་འགྲན་བསྡུར་ནང་མཉམ་ཞུགས་བྱེད་མཁན་གྱི་ཕ་མ་ཚོ་གི་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་དེ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་སྦྱིན་བདག་དང་དེ་འདྲ་བྱས་བྱས། གང་ལྟར་བསྡོམས་ནས་ང་ཚོ་དེ་ལ་རེད་བ། ད་གང་ལྟར་བྱ་དགའ་གསོལ་རས་རག་པ་དང་ཚང་མ་མཉམ་དུ་བསྡོམས་བྱས། སྒོར་མོ་2,326་བྱུང་ཤག་དེ་ནས་ད་འགྲོ་སོང་འདི་ཆ་ཚང་ཡར་མར་བཏང་བྱས་རེད་བ། འགྲོ་སོང་འདི་22,343་འགྲོ་ཤག་བྱས་ཙང་འདི་ཡིན་དུས་ཡ་ད་གང་ལྟར་བྱུང་དང་སོང་ཡར་མར་བཏང་དུས་གང་ལྟར་ང་ཚོའི་ཚོགས་པའི་ངོས་ནས་ཨ་ནི་སྒོར་མོ་2000་ལྷག་ཅིག་མ་གཞི་འགྲོ་སོང་བཏང་དགོས་ཡ་བྱུང་མི་འདུག་ཟེར་ནས་ངས་འདི་རྣམ་པ་ཚོ་ཚང་མ་ལ་སྙན་སེང་ཞུ་ཡ་ཡིན། དེ་འདྲའི་རོ་ཞིག་ཡིན། ལགས་འོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ།